17། ཆིག་སྒྲིལ་གྱི་ཕན་ནུས་དང་ཁ་འཐོར་གྱི་ཉེས་སྐྱོན། དེང་སང་ཆོས་ལུགས་དང་ཆོལ་ཁའི་འཐེན་འཁྱེར་ག་ལ་གང་འཚམ་ཉུང་དུ་འགྲོ་གི་ཡོད་ཀྱང་། ད་དུང་ཕྲན་བུ་ཡོང་སྲིད་ཀྱི་རེད། དེ་ལ་ཕན་ཚུན་ཚང་མས་བསམ་བློ་གུ་ཡངས་པོ་གཏོང་དགོས། ང་རང་ཚོ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་སྤྱིའི་གོང་བུའི་ནུས་པ་དེ་ཧ་ལས་པའི་གལ་ཆེན་པོ་རེད། འདས་པའི་ལོ་རྒྱུས་ཐོག་ལ་ཆ་བཞག་ཀྱང་། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པའི་སྟེང་ནས་ང་རང་ཚོ་བོད་མི་རིགས་འཚོ་སྟེ་བསྡད་པ་རེད། སྲིད་དོན་གྱི་ཐོག་ནས་འཐུས་ཤོར་མང་པོ་ཕྱིན་ཡོད་ཀྱང་། བོད་ཀྱི་མི་རིགས་དང་བོད་ཀྱི་ཆོས། བོད་ཀྱི་ཤེས་རིག་བོད་ཀྱི་གོམས་གཤིས་དེ་དག་གི་ཐོག་ལ་བལྟས་ན། ལོ་སྟོང་ཕྲག་གི་རིང་ལ་ང་རང་ཚོ་བོད་པའི་རྣམ་པ་ཐུན་མོང་མ་ཡིན་པ་ཉམས་མེད་གཅིག་གྱུར་དུ་གནས་པ་འདི། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པའི་ཐོག་ནས་བྱུང་བ་རེད། མ་འོངས་པར་ཡིན་ན་ཡང་ང་རང་ཚོ་བོད་རང་དབང་བྱུང་བའི་མཚམས་ལ། བོད་ལུང་པ་དེ་མཚན་ཉིད་ཚང་བ་ཞིག་དང་ནུས་པ་དང་ལྡན་པ་ཞིག་ཡོང་བ་ལ། ཆོལ་ཁ་གསུམ་དང་ས་ཡ་དྲུག་གི་མི་ཚོགས་གཅིག་ཏུ་སྒྲིལ་བ་ཞིག་བྱུང་ན། རང་གི་ལུང་པ་ཚགས་སུ་ཚུད་པ་གཅིག་དང་། སྤྱིར་བཏང་འཛམ་གླིང་འདིའི་སྒང་ལ་ཡང་བོད་པ་སྤྱིའི་ནུས་པའི་ཐོག་ནས་ཞལ་འདེབས་སྒྲུབ་ཐུབ་པའི་རིགས་ཡོང་སྲིད་མདོག་ཁ་པོ་རེད། ང་རང་ཚོ་ཁ་བྲལ་སིལ་བུར་ཕྱིན་ན། སྔོན་མ་ཡིན་ཀྱང་ང་ཚོ་བོད་རིགས་སྤྱི་ལ་ཧ་ལས་པའི་གྱོང་ཕོག་པ་རེད། མ་འོངས་པར་ཡང་ཤིན་ཏུ་ཐབས་སྐྱོ་པོ་ཆགས་ཡོང་གི་རེད། ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ནུས་པ་དེ་རྩ་ཆེན་པོ་རེད། སྤྱི་ལོ་1977ཟླ་བ་8པའི་ཚེས་22ཉིན་ལུགས་ཟུང་བསམ་གླིང་དང་བདེ་སྐྱིད་སླར་གསོའི་གཞིས་ཆགས་སེར་སྐྱ་མི་མང་ལ་བསྩལ་བའི་བཀའ་སློབ། 18། ཡ་རབས་ཀྱི་ཚེ་སྲོག་དང་ཤེས་ཡོན་གྱི་འབྲས་བཟང་། ང་རང་ཚོ་བོད་རིགས་ཀྱི་ནང་དུ་ཆ་བཞག་ན། མ་རབས་ཅན་གྱི་མི་གཅིག་ཡིན་ནའང་མང་དྲགས་པ་དང་། ཡ་རབས་ཅན་གྱི་མི་100ཐམ་པ་ཡོད་ཀྱང་ཉུང་དྲགས་པ་རེད། ཆོས་ཁས་ལེན་མིན་དང་སྐྱེ་བ་སྔ་ཕྱི་ཁས་ལེན་མིན་ཇི་ལྟར་ཡང་། སྨྲ་ཤེས་དོན་གོ་བའི་མི་ཞིག་ཡིན་ཕྱིན་ཆད་ལ། ཡ་རབས་བྱེད་རྒྱུ་དེ་དངོས་གནས་གལ་གནད་ཆེ་ལ། དེ་ནི་ང་ཚོའི་མི་རིགས་ཀྱི་གཞི་རྩ་གལ་ཆེ་ཞིག་རེད། ཡ་རབས་དེ་རྩ་བའི་སྡོང་པོ་ལྟ་བུར་ཆ་བཞག་སྟེ། སྡོང་པོ་དེའི་ཐོག་འཇོན་ཐང་དང་ཤེས་ཡོན་གྱི་ཡལ་ག་དང་ལོ་མ། འབྲས་བུ་ཕུན་སུམ་ཚོགས་པ་ཇི་ཙམ་རྒྱས་པ་བྱུང་ཡང་ལེགས་ཤིང་། རྩ་བ་སྡོང་པོ་ལྟ་བུའི་ཡ་རབས་ཀྱི་སྤྱོད་པས་གཞི་རྩ་འཛིན་མ་ཐུབ་ན། ཤེས་ཡོན་གྱི་བཀྲག་མདངས་དང་ཕུན་སུམ་ཚོགས་པའི་ཡལ་ག་དང་ལོ་མ། འབྲས་བུ་ཕུན་སུམ་ཚོགས་པ་ཇི་འདྲ་ཞིག་ཡོད་ཀྱང་། དུག་དང་སྨན་གང་ཡིན་མི་ཤེས་པའི་གནས་ཚུལ་ཆགས་ཡོང་། དེང་སང་འཛམ་བུ་གླིང་གི་སྒང་ལ་རྙོག་དྲ་ཡོང་བ་མང་པོ་ཞིག་གི་རྩ་བ་དེ། ཡ་རབས་མ་རབས་གཉིས་ཀྱི་ཐོག་ནས་ཡོང་གི་ཡོད་ལ། ཡ་རབས་ཇི་ཙམ་ཤུགས་ཆེ་བ་ཡོད་པ་དེ་སྐྱིད་པ་དང་། མིའི་སྤྱི་ཚོགས་ནང་ལའང་བག་ཕེབས་པ་ཡོད། མ་རབས་ཇི་ཙམ་ཤུགས་ཆེ་བ་དེ་ཙམ་གྱིས་མིའི་སྤྱི་ཚོགས་ནང་ལ་ཁོད་མ་སྙོམས་པ་དང་ལྷིང་མ་འཇགས་པ་ཡོང་གི་ཡོད། ཡ་རབས་ལག་ལེན་དུ་བསྟར་རྒྱུ་ཁག་པོ་ཡིན་ན་ཡང་། དེ་ངེས་པར་དུ་ང་ཚོས་མིའི་སྲོག་དང་འདྲ་བར་ལྟ་དགོས། དབང་པོ་ཡན་ལག་གཞན་དག་ལ་སྐྱོན་མེད་ཀྱང་སྲོག་དང་བྲལ་ན་རོ་ཡིན་ཞིང་། སྲོག་དང་མ་བྲལ་ན་མིག་གསལ་པོ་མེད་ཀྱང་ད་དུང་གསོན་པོའི་གྲས་སུ་ཚུད་ཐུབ་པ་ཡིན། དེ་བཞིན་དུ་ཡ་རབས་ཀྱི་སྲོག་དང་མ་བྲལ་བ་ཞིག་བྱུང་ན། ཤེས་བྱའི་ཡོན་ཏན་ལ་སོགས་པ་གཞན་དག་ཕུན་སུམ་ཚོགས་པ་མེད་ཀྱང་། མིའི་གྲལ་དུ་སླེབས་ཐུབ་པ་དང་ཚུད་ཐུབ་པ་ཞིག་རེད། སྲོག་དང་འདྲ་བའི་ཡ་རབས་དང་བྲལ་ན། དབང་པོ་ཡན་ལག་གཞན་རྣམས་ཆ་ཚང་ཡོད་ཀྱང་བཟང་པོའི་ཆ་ནས་མིའི་གྲལ་ལ་མ་ཚུད་པ་ལྟ་བུ་ཞིག་རེད། ཡ་རབས་དེ་མིའི་སྲོག་དང་འདྲ་བ་ཞིག་ཡིན་ཨང་བསམ་པ་ཞིག་དམ་བཅའ་བཞག་སྟེ་གཟབ་གཟབ་བྱེད་དགོས། སྤྱི་ལོ་1977ཟླ་བ་10པའི་ཚེས་13ཉིན། བཞུགས་སྒར་ཐེག་ཆེན་ཆོས་གླིང་གི་ཕོ་བྲང་ཚོམས་ཆེན་དུ། བོད་ཀྱི་གཞོན་ནུའི་ཚོགས་ཆེན་ཐེངས་གསུམ་པའི་ཚོགས་མི་རྣམས་ལ་བསྩལ་བའི་བཀའ་སློབ། 19། རྩ་བའི་དམ་བཅའ་དང་ཆོལ་གསུམ་གཅིག་སྒྲིལ། ད་ཕན་རྒྱ་མིའི་འོག་ལ་སྡུག་བསྔལ་ཆོལ་ཁ་གསུམ་གཅིག་གྱུར་གྱིས་མྱངས་པ་རེད། རྒྱ་མིས་ངོ་རྒོལ་ཡང་ཆོལ་ཁ་གསུམ་གཅིག་གྱུར་གྱི་ཐོག་ནས་བྱེད་ཀྱི་ཡོད། མ་འོངས་པར་ང་རང་ཚོར་བདེན་པའི་བདེན་འབྲས་གསལ་ཏེ་སྐྱིད་པའི་ཉི་མ་ཤར་བའི་སྐབས་ལ་ཡང་ང་ཚོ་ཆོལ་གསུམ་གཅིག་གྱུར་ཐོག་གནས་ཐུབ་པ་ལོས་དགོས། འདས་པའི་ལོ་རྒྱུས་ཀྱི་ནང་ལ་ཆོལ་གསུམ་ཆབ་སྲིད་གཅིག་གྱུར་མིན་པའི་གནས་ཚུལ་བྱུང་ཡོད་ཀྱང་། བོད་མི་རིགས་ཀྱི་བསམ་བློ་དང་བོད་མི་རིགས་ཀྱི་ཤེས་རིག་ཐོག་ལ་ཆོལ་ཁ་གསུམ་གྱི་བསམ་ཚུལ་འདུ་ཤེས་གཅིག་ཏུ་བསྒྲིལ་ནས་བསྡད་ཡོད། དཔེར་ན། གདན་ས་ཁག་གིས་མཚོན་པའི་རིས་སུ་མ་ཆད་པའི་དགོན་སྡེ་མང་པོ་ཡོད་ས་དབུས་གཙང་ཁུལ་ཡིན་ནའང་། གྲྭ་རྒྱུན་མདོ་སྟོད་སྨད་གཉིས་ནས་ཡོང་གི་ཡོད། དེ་དག་གི་ཐོག་ནས་ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་གྱི་ཐོག་ལ་ཕྱིན་པ་རེད། གཅིག་གྱུར་གྱི་ཐོག་ནས་ བོད་མི་རིགས་ལ་ཞབས་འདེགས་མང་པོ་བསྒྲུབས་ཡོད། ཆོལ་གསུམ་གཅིག་ཏུ་སྒྲིལ་བ་འདིའི་འོག་ནས་བོད་མི་རིགས་ཀྱི་ངོ་བོ་མ་བརླག་པར་གནས་ཐུབ་པ་བྱུང་ཡོད། བོད་ཁ་བྲལ་ནས་དུམ་བུ་མང་པོར་ཕྱིན་ན་ཧ་ཅང་ཉེན་ཁ་ཆེན་པོ་རེད། དེས་བོད་མི་རིགས་སྤྱི་ལ་གནོད་ཀྱི་རེད། འདས་པའི་ལོ་རྒྱུས་ནང་ལ་ང་ཚོ་སྲིད་དོན་གྱི་ཐོག་ནས་གཅིག་སྒྲིལ་མ་ཐུབ་ཀྱང་། ཆོས་དང་ཤེས་རིག་གི་ཐོག་ནས་ནུས་པ་ཆེན་པོ་ཐོན་ཡོད། ད་ལྟའི་གནས་སྐབས་སུའང་བོད་མི་ཚང་མ་གོང་བུ་གཅིག་གྱུར་གྱི་ཐོག་ནས་རྒྱ་མིར་ངོ་རྒོལ་བྱེད་ཀྱི་ཡོད། མ་འོངས་པར་ཡང་ཆོས་དང་ཤེས་རིག་སྲིད་དོན་ཚང་མའི་ཐོག་ནས་གཅིག་སྒྲིལ་བྱ་རྒྱུ་དེ་ང་ཚོའི་རྩ་བའི་དམ་བཅའ་རེད། གནད་དོན་འདི་ལ་ཚང་མས་ཡིད་གཟབ་བྱེད་དགོས། སྤྱི་ལོ་1979 ཟླ་བ་7པའི་ཚེས་22ཉིན་སུད་སིར་སྐུའི་འཁྲུངས་སྐར་སྐབས་སྩལ་བའི་བཀའ་སློབ།